ལོ་རྒྱུས་38པ་ཡི་ལེའུ་4པ། ཕ་རི་ཤི་པ་རྣམས་ཀྱིས་གཙོ་བོ་ཡེ་ཤུ་ལ་ཡ་མཚན་ཅན་གྱི་རྟགས་མཚན་བསྟན་ཏམ་ཞེས་སྐད་ཆ་དྲི་བའི་ལོ་རྒྱུས་དེ་ལྟ་གི་ཡིན། ཕ་རི་ཤི་པ་དང་བླ་ཆེན་པ་རྣམས་ཉམས་ཚད་ལེན་པའི་ཆེད་དུ་ཡེ་ཤུ་དྲུང་དུ་ཡོང་བ་རེད། དེ་ནས་ཁོ་ཚོ་ཡིས་ཡེ་ཤུ་ལ། ནམ་མཁའི་རྒྱལ་སྲིད་ནི་ཡ་མཚན་ཅན་གྱི་རྟགས་མཚན་ཞིག་ང་ཚོ་ལ་བསྟན་དང་ཞེས་སྐད་ཆ་དྲིས་པ་རེད། གཙོ་བོ་ཡེ་ཤུ་ཡིས་གསུངས་པ། ཁྱེད་ཚོ་ག་རེ་བྱས་ནས་རྟགས་མཚན་ཡི་ཆེད་དུ་སྐད་ཆ་དྲི་གི་ཡོད། ངས་ཁྱེད་ཚོ་ལ་བདེན་པ་ལབ་གི་ཡོད། ཁྱེད་ཚོ་ལ་རྟགས་མཚན་གཅིག་ཀྱང་གནང་གི་མ་རེད། དགོང་མོ་ཡི་དུས་སུ་ཁྱེད་ཚོ་ནམ་མཁའ་ལ་ཡར་ལྟ་ནས་ནམ་མཁའ་ལ་སྤྲིན་པ་དམར་པོ་འདུག་གནམ་གཤིས་ཡག་པོ་ཡོད་ས་རེད་ཞེས་ཁྱེད་ཚོ་ཡིས་ལབ་གི་རེད། ཡང་ཞོགས་པ་ནམ་མཁའ་ལ་སྤྲིན་པ་འཁྲིགས་ཤིང་དམར་པོ་ཡིན་པའི་ཚེ། ཁྱེད་ཚོ་ཡིས་དེ་རིང་རླུང་འཚུབ་ཡོང་གི་འདུག་ཞེས་ཟེར་གྱི་རེད། ནམ་མཁའི་ཡི་གནས་ཚུལ་ལ་བརྟག་དཔྱད་བྱེད་ཐུབ་ཡོད་ན་ཡང་ད་ལྟ་ཡི་གནས་ཚུལ་ལ་བརྟག་དཔྱད་བྱེད་ཐུབ་ཀྱི་མི་འདུག་མི་ངན་དང་དད་པ་མེད་མཁན་རྣམས་ཀྱིས་རྟགས་མཚན་ཡི་ཆེད་དུ་སྐད་ཆ་དྲི་གི་རེད། འོན་ཀྱང་། ལུང་སྟོན་པ་ཡོ་ན་གྱི་རྟགས་མཚན་མ་གཏོགས་ཁོ་ཚོ་ལ་རྟགས་མཚན་གཞན་གཅིག་ཀྱང་བསྟན་གྱི་མ་རེད། ཡོ་ན་ནི་ནགས་ཆེན་ཡི་ཁོག་པ་ནང་དུ་ཉི་མ་གསུམ་དང་མཚན་མོ་གསུམ་གནས་པ་རེད། གནས་ཚུལ་དེ་དང་འདྲ་པོ་མི་ཡི་བུ་ལ་ཡང་ཡོང་གི་རེད། ཁོང་གྲོངས་ནས་དུར་ཁྲོད་ནང་དུ་ཉི་མ་གསུམ་དང་མཚན་མོ་གསུམ་གནས་ཀྱི་རེད། ནི་ནི་ཝེའི་མི་རྣམས་ཀྱི་དོན་དུ་དཀོན་མཆོག་ནས་བྱུང་བའི་རྟགས་མཚན་དེ་ནི་ཡོ་ན་རེད། དེ་རིང་མི་རྣམས་ཀྱི་དོན་དུ་དཀོན་མཆོག་ནས་བྱུང་བའི་རྟགས་མཚན་དེ་ནི་མི་ཡི་བུ་དེ་རེད། ཡོ་ན་ནགས་ཆེན་ཡི་ཁོག་པ་ཕྱི་ལ་འཐེན་ནས་ནི་ནི་ཝེའི་མི་མང་ལ་བཀའ་བཤད་ནས་ཁོ་ཚོ་སྡིག་པ་བྱེད་ལ་མཚམས་བཞག་པ་རེད། ད་ལྟ་ཡོ་ན་ལས་མི་གལ་ཆེན་པོ་ཞིག་དེ་ལ་ཡོད་ཞེས་གསུངས་པ་རེད། དེ་ནས་ཡེ་ཤུ་ཁོ་ཚོ་དང་ཁ་བྲལ་ནས་གྲུ་ལ་བསྡད་དེ་མཚོ་ཡི་ཕ་རོལ་ཏུ་ཕྱིན་པ་རེད།